ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་10དང་ཕྱི་ལོ་2021ལོའི་ཟླ་བ་བཞི་པའི་ཚེས་22རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སའི་གོ་ལ་ཉིན་མོར་གསུང་འཕྲིན་བསྩལ་བའི་སྐོར་དང་། དགེ་སློང་སྔགས་རམས་པ་དགེ་འདུན་ཚེ་རིང་ལགས་ཉིན་གྲངས་37རིང་ཐུགས་དམ་ལ་བཞུགས་པའི་སྐོར། ནང་སྲིད་བཀའ་བློན་མཆོག་གིས་རྡ་ས་བྱམས་པ་གླིང་རྒན་གསོ་ཁང་དུ་ལས་གཞི་ལེགས་གྲུབ་ཟིན་པ་དབུ་འབྱེད་གནང་བའི་སྐོར། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་དང་སྤྱི་འཐུས་དགེ་བཤེས་གངས་རི་ལགས་རྣམ་གཉིས་ཀྱིས་སྤྱི་འཐུས་རྒྱུན་ལས་སུ་ཕེབས་གནང་བའི་སྐོར། འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐའེ་ཝན་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་བཞི་པའི་ཚེས་22ཏེ་སའི་གོ་ལ་ཉིན་མོ་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བསྩལ་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་གོ་ལ་སྔོན་པོ་འདི་བཞིན་ཨ་མ་དང་འདྲ་སྟེ། བུ་ཕྲུག་རྣམས་ཨ་མ་ལ་བརྟེན་པ་དང་མཚུངས་པར་ང་ཚོ་ཡང་གོ་ལ་འདི་ལ་བརྟེན་ཡོད། གོ་ལའི་ཚ་དྲོད་རྒྱས་པར་ཚོགས་སྒེར་བྱེ་བྲག་པ་དང་རྒྱལ་ཁབ་རེ་ཟུང་གིས་ཕན་རླབས་ཐོན་དཀའ་བས་ཕྱར་གྲུ་མཉམ་འདེགས་དགོས་གལ་སྐོར་གསུངས་ཤིང་། མ་ཡུམ་གོ་ལ་འདིས་ཀྱང་ང་ཚོར་གཅིག་གྱུར་གྱི་འདུ་ཤེས་སློབ་སྟོན་བྱེད་ཀྱི་ཡོད་པ་བཀའ་ཕེབས་འདུག ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་གོ་ལ་འདི་ལ་མུ་མཐུད་གནས་དགོས་ན། ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཉིན་རེའི་བྱ་གཞག་གི་ཆ་ཤས་སུ་གལ་ཆེན་ཞིག་ཏུ་འགྱུར་བ་བྱ་དགོས་པ་དང་། རང་ཅག་ཐུན་མོང་གི་ཁྱིམ་གཞིས་ལྟ་བུའི་མཛེས་སྡུག་ལྡན་པའི་གོ་ལ་འདིར་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐབས་སུ་རང་རང་གི་འཁོས་བབ་དང་བསྟུན་ཏེ་འབད་བརྩོན་བྱ་རྒྱུའི་དམ་བཅའ་འཇོག་དགོས་པའི་གཞེན་སྐུལ་མཛད་འདུག ། ཉེ་ལམ་སྤྱི་ཟླ་གསུམ་པའི་ཚེས་10ཉིན་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཆོད་གཡོག་རྒན་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་དགེ་སློང་སྔགས་རམས་པ་དགེ་འདུན་ཚེ་རིང་ལགས་དགོངས་པ་རྫོགས་ནས་ཁ་ཉིན་ཕྱི་ཚེས་16བར་ཐུགས་དམ་ལ་བཞུགས་འདུག་པ་དང་། ཕྱི་ཉིན་ཕྱི་ཚེས་17ཉིན་ཐུགས་དམ་ལས་གྲོལ་ཏེ་སྐུ་ཕུང་ཞུགས་འབུལ་གནང་འདུག ། གསང་སྔགས་རིག་འཛིན་གྱི་འདུས་སྡེ་རང་ཅག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཆོད་གཡོག་རྒན་པ་ཡོངས་ཀྱི་དགེ་བའི་བཤེས་གཉེན་དགེ་སློང་སྔགས་རམས་པ་དགེ་འདུན་ཚེ་རིང་ལགས་ནི་ཕྱི་ལོ་1935ལོར་བོད་ཤར་ཕྱོགས་མདོ་ཁམས་སྨར་ཁམས་སྒང་དང་སྨར་ལུང་དང་ཁམ་བུ་ཚང་གི་ཁྱིམ་དུ་འཁྲུངས་ཤིང་། དགུང་ལོ་7ཙམ་ནས་ཡི་གེ་འབྲི་ཀློག་སོགས་སྦྱངས་པར་མཛད་པ་དང་། དགུང་ལོ་10ལ་ཕེབས་སྐབས་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དང་གཙུག་ཕུད་བཞེས་གནང་འདུག ། ཕྱི་ལོ་1959ལོར་རྒྱ་གར་དུ་ཕེབས་འབྱོར་གྱིས་ཐོག་མར་ཌལ་ཧོ་སི་དང་དེ་ནས་བསྟན་འཛིན་སྒང་དེ་ནང་བཞིན་རྡ་རམ་ས་ལ་བཅས་སུ་ཕྱག་བཞེས་སྤྱི་དང་། ལྷག་པར་དུ་ཡི་དམ་གསང་བདེ་འཇིགས་གསུམ་གྱི་དཀྱིལ་འཁོར་བྲི་བ་དང་བླང་བ། མཆོད་པ་འབུལ་བཤམས། ལྕགས་མཁར་རབ་གནས། བསྐང་གསོ་ཆེན་མོ་15མཆོད་པ་སོགས་གྲྭ་ཚང་གི་སྔར་སྲོལ་ཕྱག་བཞེས་རྣམས་མི་ཉམས་རྒྱུན་འཛིན་གནང་འདུག ། དེ་ནང་བཞིན་གྲྭ་ཚང་གི་ཆོས་འབྱུང་ཨུཏྤལ་ལའི་དོ་ཤལ་གསར་རྩོམ་ཕྱག་རོགས་དང་། ལོ་འཁོར་ཆོས་སྤྱོད་ཉི་མའི་ཕྲེང་བའི་དེབ་གསར་ཕྱོགས་སྒྲིག་མཛད་ཅིང་། ཆོས་དཔེ་སོགས་ལ་ཡང་ཐུགས་ཁུར་དང་ཞུ་དག་མཛད་དེ། གསང་ཆེན་རྒྱུད་སྟོད་གྲྭ་ཚང་ལ་ཕྱག་རྗེས་རྨད་དུ་བྱུང་བ་འཇོག་གནང་མཛད་འདུག ། ད་རིང་རེས་གཟའ་ཕུར་བུ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ལྷ་རྒྱལ་རིའི་ཉེ་འཁྲིས་སུ་ཆགས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བྱམས་པ་གླིང་རྒན་གསོ་ཁང་དུ་ལས་གཞི་ལེགས་གྲུབ་ཟིན་པ་ཁག་དབུ་འབྱེད་གནང་ཡོད་པ་རེད། ལས་གཞི་འདིའི་སྐོར་ལ་ཡང་ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ་ལ། བྱམས་པ་གླིང་རྒན་གསོ་ཁང་གི་མི་རབས་རྒན་པ་ཚོའི་ཆེད་དུ་འགྲོ་ལམ་བདེ་བ་ཡོང་ཆེད་དུ་བར་ཁྱམས་སོགས་སུ་རྡོ་ལེབ་བཏིང་བ་དང་། གླིང་སྐོར་ཕེབས་སྐབས་རྒན་འཁོགས་ཚོ་ལ་ཡང་ལག་པ་འཇུ་སའི་ལྕགས་ར་བཙུགས་པ་དང་། ལྷག་པར་དུ་གཅན་གཟན་དོམ་སོགས་ཀྱི་ཉེན་ཁ་ལས་སྐྱོབ་ཆེད་དུ་ལྕགས་རིས་བསྐོར་བའི་ལས་གཞི་ལེགས་གྲུབ་ཟིན་པ་དབུ་འབྱེད་གནང་ཡོད་པ་སྐོར་སོགས་གསུངས་འདུག ། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་མཆོག་ལ་ད་ལོ་ད་ང་ཚོའི་འདི་རེད། བཀའ་དྲིན་རྗེས་དྲན་གྱི་ལོ་འཁེལ་གྱི་ཡོད་རེད། སོང་ཙང་ད་བཀའ་སློབ་ག་དུས་གནང་བ་ཡིན་ནའི་རྒན་རབས་ལ་ཐུགས་བརྩེ་བ་ཆེན་པོ་གནང་དགོས་ཀྱི་ཡོད་པ་དེ་ལམ་སྟོན་ག་དུས་ཡིན་ན་ཕྱིར་ཕེབས་ཀྱི་ཡོད་པ་སོང་ཙང་། ད་རྒན་འཁོགས་ཚོ་ལ་ང་ཚོ་གི་དངོས་གནས་ཀྱི་བཀའ་དྲིན་ག་འདྲ་ཞིག་གསོ་དགོས་ཀྱི་འདུག ། ཨ་ནི་ཁོང་བཀའ་བློན་མཆོག་ནས་ལམ་སྟོན་དང་། ད་ག་ནང་བཞིན་གྱི་ད་ས་ཆ་ག་ས་ག་ལ་ཆིབས་བསྒྱུར་གནང་དེ་འདྲའི་གི་ཐོག་ནས་ཐབས་ཤེས་བྱས། ད་རོགས་དངུལ་གྱིས་མཚོན་པ་ཡིན་ན་ང་ཚོ་གི་ད་རིང་འདིར་ལས་གཞི་གསུམ་དབུ་འབྱེད་སྟབས་གཅིག་ལ་བྱེད་ཀྱི་ཡོད། ཐོག་མ་དེ་གང་ཡིན་ཞུ་ན། ད་རྒན་འཁོགས་ཚོ་ཕྱི་ལོགས་ལ་ཉི་མ་གི་སྐབས་ལ་བཞུགས་དུས་ཉི་མ་ཡོད་པའི་སྒང་དང་ཆར་ཤུགས་སྒང་དང་སྐུ་ངལ་མ་འཕྲད་ཡག་གི་ཨ་ནི་དེ་ད་ཞལ་ལག་དེ་ཚོ་ཚང་མ་ང་ཚོ་རྡོ་ལེབ་བཏིང་བྱས་ནས་རྡོ་ལེབ་ནང་འདྲེད་བརྡར་ཤོར་ཡ་མེད་པ། ཨ་ནི་སྟབས་བདེ་བོ། ཨ་ནི་གཞས་འཁྲབ་པ་ཡིན་ན་འཁྲབ་ཡ་ཡོད་པ། ད་ཡང་ག་རེ་གནང་པ་ཡིན་ན་སྟབས་བདེ་བོ་ཡོང་ཡ་ཆེད་དུ་ཅིག་བཟོས་གནང་བ་རེད། འོ་གཉིས་པ་དེ་ཨ་ནི་ད་ག་ནང་བཞིན་གྱི་ད་གཡས་གཡོན་གྱི་ཕ་མ་ཚོ་གཟར་ཡ་མེད་པ་དང་། ཨ་ནི་སྐུ་ངལ་མ་འཕྲད་ཡ་དང་། ལྷག་པར་དུ་སྐོར་ལམ་ལ་ཕེབས་དུས་སྒང་ལ་ཨ་ནི་རྒན་འཁོགས་ཞེ་ཅིག་ཡིན་དུས་ཕྱག་ཟིམ་ཡ་དང་དེ་ཚོ་ཚང་མ་འདུག་བཟོས་གནང་བ་ཡོད་རེད། བཟོས་གནང་བ་དེ་ལས་སླ་བོ་མི་འདུག་ང་ཚོས་ཅིག་དཔལ་འབྱོར་གྱི་མཐུན་རྐྱེན་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཨ་ནི་དཔལ་ལྡན་བཀའ་བློན་གཙོས་པའི་ཨ་ནི་ནང་སྲིད་ཀྱི་ལས་བྱེད་ཡོངས་ནས་ཉིན་མཚན་ལྟོས་གྲུབ་ཀྱིས་ཨ་ནི་སྐུ་ངལ་བསྐྱོན། ཨ་ནི་རོགས་ཚོགས་ལ་རེ་རེ་བྱས་ནས་ཨ་ནི་ཕར་འབོད་སྐུལ་ཞུས། འབོད་སྐུལ་ཞུས་པའི་རྒྱུ་འབྲས་ལ་ཨ་ནི་ད་ལྟ་རྣམ་པ་ཚང་མས་མཁྱེན་གྱི་རེད། ཕ་རན་སི་AED་རོགས་ཚོགས་ནས་ཨ་ནི་འབུམ་21་ལྷག་ཙམ་གནང་། ད་22་འགྲོ་གི་ཡོད་རེད། དེའི་གི་འགྲོ་གྲོན་ཆ་ཚང་ང་ཅིག་ཨ་ནི་ང་ཚོ་དེ་ཕར་ཕེབས་ཡག་གི་ཕེབས་ལམ་དང་ཨ་ནི་ད་ག་ནང་བཞིན་གྱི་འདིར་བཞུགས་ཡག་གི་ཨ་ནི་དོ་ལེབ་དེ་འདུག་བཟོས་གནང་བ་རེད། ད་ག་ནང་བཞིན་གྱི་ད་ནད་ཡམས་འདི་གི་དཀའ་ངལ་གྱི་རྐྱེན་པས་མི་ཚང་མ་ཨ་ནི་ཁང་པའི་ནང་ལ་བཞུགས་དགོས་ཡ་དང་། ཨ་ནི་ཕྱི་ནས་སེམས་ཅན་མང་པོ་ཅིག་ཚུར་ཡོང་ཉེན་ཁ་དང་དེ་འདྲའི་གི་འགོག་རྐྱེན། ལྷག་པར་དུ་ཨ་ནི་ཕྱི་ནས་མི་འདྲ་མི་འདྲ་མ་ཡོང་ཡ་གི་ཐབས་ལམ་མང་པོ་ཅིག་ཞུས་བྱས་ནས་ཨ་ནི་ང་ཚོ་གི་གཡས་གཡོན་ཆ་ཚང་ཅིག་ལྕགས་རི་བསྐོར་ཡོད། ལྕགས་རི་བསྐོར་བ་འདི་ཨ་ནི་དོམ་དང་ད་དེ་འདྲའི་རིགས་དེ་མ་ཡོང་ཡག་གི་སྔོན་འགོག་བྱས་ནས་ཨ་ནི་རྒན་འཁོགས་ཚོ་ལ་སྟབས་བདེ་པོ་དང་ཡག་པོ་ཡོང་ཡག་གི་དེ་འདྲའི་གི་ཐབས་ལམ་ཅིག་བཏང་ཡོད་རེད། འདི་ད་རྣམ་པ་ཚང་མ་གི་དགའ་སྒོམ་འོས་པ་དང་ད་ད་རེས་འདི་བཀྲ་ཤིས་པའི་གི་དུས་ཚོད་ཡིན་དུས་སྒང་ལ་བཀྲ་ཤིས་པ་འདི་མ་གཏོགས་ཞུ་གི་མེད། ད་མཐའ་སྡོམ་ཅིག་ཞུས་པ་ཡིན་ན་ཨ་ནི་ནང་སྲིད་ལས་ཁུངས་ནས་ད་ལྟ་དངོས་འབྲེལ་གྱི་རྒན་གསོ་ཁང་བྱམས་པ་གླིང་གི་ཆེད་དུ་ཨ་ནི་ད་སྡོམ་ཅིག་བརྒྱབ་པ་ཡིན་པས་ན་ད་ལོ་ད་ད་རེས་བར་དུ་ཨ་ནི་ང་ཚོ་ས་ཡ་32་དང་ཨ་ནི་འབུམ་85་ཙམ་ཅིག་ཡོད་རེད། ད་ས་ཡ་ཟེར་དུས་ག་འདྲ་ཡིན་ན་ཐུགས་ལ་དགོངས་ཀྱི་རེད་བ། ཨ་ནི་ཀུ་རོ་3་གྱི་སྒང་ལ་སླེབས་འགྲོ་གི་རེད། ད་ཀུ་རོ་4་སྒང་ལ་འགྲོ་བསྡད་ཀྱི་རེད་དཀྱིལ་ལ། དེ་འདྲ་བྱེད་དུས་སྒང་ལ་ལས་སླ་པོ་ཡོད་མ་རེད། ཡིན་ནའི་ད་ཡང་འགྲོ་སོང་བཏང་སྟངས་དེ་རྣམ་པ་ཚོ་གིས་ཐུགས་འགན་རྒྱ་ཆེ་ཙམ་ཅིག་བཞེས་རོགས་གནང་ཞུ་ཡ་ཅིག་ཡིན། ཟླ་བ་འདིའི་ཕྱི་ཚེས་8་ཉིན་བོད་མི་མང་དབུས་གཙང་སྤྱི་འཐུས་དང་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་བོད་མི་མང་མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ནས་རྩ་དགོངས་ཞུས་པར། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་དབུས་གཙང་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་དང་མདོ་སྨད་སྤྱི་འཐུས་དགེ་བཤེས་གངས་རི་ལགས་རྣམ་གཉིས་སྤྱི་འཐུས་རྒྱུན་ལས་སུ་ཕེབས་གནང་འདུག། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གསར་དུ་ཕེབས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་གཉིས་ལ་འཚམས་འདྲི་གནང་འདུག། ད་ལྟའི་ཆར་བོད་མི་མང་སྤྱི་འཐུས་རྒྱུན་ལས་ཁོངས་ནས་རྒྱུན་འབྲེལ་སྡེ་ཚན་དུ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། ཆབ་སྲིད་སྡེ་ཚན་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ད་ག་ནང་བཞིན་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། འཛིན་སྐྱོང་རྟོག་ཞིབ་སྡེ་ཚན་དུ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་བཅས་ཐུགས་གཏན་འཁེལ་གནང་སྟེ་དངོས་སུ་ལས་ཁུར་ཞུ་བཞིན་ཡོད་པ་རེད། ད་རེས་ཆབ་སྲིད་སྡེ་ཚན་དུ་སྤྱི་འཐུས་རྒྱུན་ལས་མང་བ་བཞག་དགོས་དོན་ནི། ཉེ་བའི་གྲོས་ཚོགས་ནང་དུ་སྤྱི་འཐུས་མང་པོས་དུས་ཚོད་རིང་ཐུང་ལ་མ་ལྟོས་པར་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་སྐོར་སོགས་གསུངས་པ་གཞིར་བཟུང་དེ་ལྟར་བཞག་པ་ཡིན་ཞེས་གསུངས་གནང་འདུག། སྤྱིར་སྐབས་16་པའི་སྤྱི་འཐུས་ཀྱི་ལས་ཡུན་འདི་བཞིན་ཟླ་བ་གཅིག་ཡས་མས་མ་གཏོགས་ལྷག་མེད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་དང་དོན་གཅོད་གསར་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་ཡོད་པ་རེད། དོན་གཅོད་གསར་རྙིང་བར་ལ་ཡང་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ཕེབས་གནང་འདུག་པ་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དྲ་རྒྱ་བརྒྱུད་ནས་གཟིགས་ཞིབ་གནང་འདུག། ཐའེ་ཝན་དོན་གཅོད་གསར་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནི་དེ་སྔ་ཨོ་གླིང་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་གནང་མྱོང་ཡོད་པ་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཡང་གནང་མྱོང་ཡོད་པ་རེད། གཞན་ཡང་དོན་གཅོད་ཕུད་འགྲོ་མཁན་ཟླ་བ་ཚེ་རིང་ལགས་ལས་བྱེད་གནས་སྤོས་གསལ་བསྒྲགས་དགོངས་དོན་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ལ་ཡང་གནས་སྤོས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་ལ་ཡང་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།